ཡ་དེ་ནས་གྲོགས་པོ་རྣམ་པ་ཁྱེད་རྣམ་པ་བདེ་མོ་ཡིན་ན། དེ་ན་ད་ཨ་ཆོ་འདི་ནས་ཅུང་ཙམ་གི་ཡང་གནམ་ལོ་གསར་བ་ཟིག་ཚེས་གོ་ནི་རེད། དེ་ན་ད་ལོ་གི་གནམ་ལོ་འདི་འདྲ་ཟིག་ཡིན་ན་ལྕགས་མོ་གླང་གི་ཟེར་ད་ཚེས་གོ་ནི་དེ་མོ་ཟིག་རེད། དེ་ན་ད་འདི་ཚེས་ལ་ཉེ་ནོ་གི་སྐབས་འདི་ཡང་ཅིག་ཁྱིམ་ཚང་རེ་ག་ཡིན་ན་ཆོག་གོ། དེ་མོ་གི་འུ་ཟོའི་སྲོལ་རྒྱུན་ལྟར་དུ་དོ་ཚིགས་གི་ལོ་ལྷ་གང་རེད། ལོ་བདུད་གང་རེད། དེ་ན་འདི་འུ་ཟོ་དགུ་རྡོ་འདི་གང་ཕུད་དགོས་གི་ཟིག་ད་དེ་མོ་ཡང་འདྲི་ནི་ཅུང་ཙམ་ཡོད་གི། དེ་ན་ངས་དེ་རིང་འདི་ནས་ཁྱེད་རྣམ་པ་དོ་ཚིགས་གི་ལོ་ལྷ་འདི་གང་ན་ཡོད་ནི་ན། ལོ་བདུད་འདི་གང་ན་ཡོད་ནི། དེ་གི་དགུ་རྡོ་འདི་གང་ཕུད་དགོས་གི། དེ་གཅིག་ར། དེ་འཕྲོ་ཆུ་ད་ལོ་རེ་རེ་གི་ནང་ཕྱོགས་གཙང་ཟེར་རྒྱུ་ཟིག་ཡོད་གི། ད་ཕྱོགས་གཙང་ཟེར་གོ་ནོ་དེ་ཡིན་ན། ད་ཕྱོགས་གཙང་གི་ཕྱོགས་ས་དེ་ལྟ་ལི་ད་ལི། ཁ་དེ་ས་ཕྱོགས་གི་བྱ་བ་ལས་ན་ད་འུ་ཟོ་བོད་ཟེར་གོ་ནོ་འདི་ཚང་མ་རྟེན་འབྲེལ་གི་བདག་པོ་ཡིན་ནི་རེད། དེ་ཡིན་ན་ཡང་རྟེན་འབྲེལ་ཟིག་སྒྲིག་ནི་རེད། དེ་ན་དེ་ཕྱོགས་གཙང་གི་ཕྱོགས་དེ་འཁོར་རེ་ད་ལི་རང་གི་བྱ་བ་གང་དང་གང་བརྩམས་ན་ཡང་ལོ་དེ་ཅིག་ཁ་དགེ་བཀྲ་ཤིས་ཡོང་རྒྱུ་གི་དེ་མོ་གི་རྟེན་འབྲེལ་ཡོད་གི། ད་དེ་ན་ངས་དེ་རིང་ཨ་ཆོ་འདི་ན་ལོ་རེའི་བར་སྐབས་12་བོ་གི་འདིའི་རེའུ་མིག་ད་འདིའི་སྟེང་ནས་ཨ་ཆོ་མཚམས་སྦྱོར་ཟིག་ཐུང་ཐུང་ཟིག་དེ་ན་ཨ་ཆོ་རྩིས་གི་ནང་ན་ད་འདི་མོ་ཟིག་ཡོད་ཁ། མགོ་བོ་ལྷོ་བསྟན་དེ་ཕྱོགས་མེ། མཇུག་མ་བྱང་བསྟན་ཁམས་ནི་ཆུ། ཕྱོགས་གཡས་ཤར་ལ་དེ་ཕྱོགས་ཤིང་། ཕྱོགས་གཡོན་ནུབ་སྟེ་ཁམས་ནི་ལྕགས། མཚམས་བཞི་ཡན་ལག་ས་ཡི་ཁམས་ཟེར་ཨ་ཆོ་ད་དེ་མོ་ཟིག་ཡོད་གི། དེ་ན་ཨ་ཆོ་ལོ་རེའི་བར་ཁ་12་བོ་འདིའི་ནང་ནས་བལྟས་ར། ད་འདི་ན་ཤར་ལྷོ་ནུབ་བྱང་ཨ་ཆོ་འདི་ཡོད་གི། དེ་ན་འདི་ན་ལྗང་ཁུ་ཟིག་ཡོད་སོ་འདི་ཤར་རེད། ཤར་འདི་ཤིང་ཁམས། དེ་ནས་འདི་ན་དམར་རོ་ཟིག་གི་གཉིས་ཡོད་གི། འདི་ལྷོ་ཕྱོགས་རེད། ལྷོ་ཕྱོགས་འདི་མེ་ཁམས། དེ་ནས་འདི་ན་དཀར་དཀར་ཟིག་ཡོད་ནོ་གཉིས་ཡོད་ནོ་འདི་ནུབ་ཕྱོགས་རེད། ད་ནུབ་ཕྱོགས་འདི་ལྕགས་གི་ཁམས། དེ་ནས་འདི་ན་སྔོན་པོ་ཟིག་ཡོད་ནོ་འདི་ཆུ་གི་ཁམས་རེད། བྱང་ཕྱོགས་རེད། དེ་ན་མཚམས་བཞི་ཡན་ལག་ས་ཡི་ཁམས་ཟེར་གོ་གི། མཚམས་བཞི་བོ་གླང་། འབྲུག་ལུག་ཁྱི། ད་འདི་ཆོ་མཚམས་བཞི་ན་ཡོད་ཀ། དེ་ན་འདི་ཆོ་ས་གི་ཁམས་རེད་ཟེར་རྒྱུ་རེད། དེ་ན་ཆོ་ད་འདིའི་ཐོག་ནས་ཆོ་འདི་ཤེས་གཅིག་བལྟས་ཁོ་ར། ད་སྟག་ཡི་གཉིས་ཀ་འདི་གི་ཤིང་གི་ཁམས་འདིའི་ཐོག་ན་ཡོད་གི། དེ་གི་རྟ་སྦྲུལ་གཉིས་ཀ་མེ་ཁམས། སྤྲེལ་བྱ་གཉིས་ཀ་ལྕགས་ཁམས། དེ་ནས་ཕག་ར་བྱི་བ་གཉིས་ཀ་འདི་ཆུ་གི་ཁམས་འདི་ན་ཡོད་གི། དེ་ན་ད་མཚམས་བཞི་ཡན་ལག་ས་ཡི་ཁམས། ད་འདི་ནས་གླང་འབྲུག་ལུག་ཁྱི། ད་འདི་ཆོ་ས་གི་ཁམས་ཨ་ཆོ་འདི་ན་ཡོད་གི། ད་ཨ་ཆོ་ཕྱོགས་འདི་གི་ངོས་འཛིན་ཟིག་ཡིན་ན་ད་འདི་མོ་ཟིག་རེད། དེ་ན་ད་ད་སྐབས་ཨ་ཆོ་ཤར་ལྷོ་ནུབ་བྱང་གི་འདིའི་འཁོར་ཕྱོགས་འདི་གསལ་བོ་ཟིག་མ་ཤེས་བཏང་ན་ཨ་ཆོ་ཁ་པར་དྲ་འདིའི་ནང་ན་ད་ཁ་སང་དེ་རིང་འདིའི་ཕྱོགས་ངོས་འཛིན་གཅིག་གོ་གི་འདི་མོ་ཡོད་གི། ད་གི་རང་གི་ད་ཤར་ལྷོ་ནུབ་བྱང་འདི་དེ་ངོས་བཟུང་ན་ཆོག་གི། དེ་ན་ད་ལོ་གི་ལོ་འདི་གང་གི་ཚེས་གོ་ནི་རེད་ཟེར་ན། ད་གླང་གི་ཚེས་གོ་ག་ལྕགས་མོ་གླང་གི་ཚེས་གོ་གི། དེ་ན་འདིའི་ད་ལོ་གི་ལོ་བདུད་དེ་གང་རེད་ཟེར་བཏང་ན། ལོ་བདུད་དེ་ལུག་ར། གླང་ལུག་གཉིས་ཀྱི་འཕོ་འགྱུར་ཟེར་ད་དེ་མོ་ཡོད་གི། དེ་ན་ཆོ་ད་ལོ་གི་ཅི་འདི་གའི་རྟགས་ཟིག་རྒྱག་དང་། འདི་རེད། ད་འདི་ལོ་རེ་བཞིན་དུ་འཁོར་རེ་འགྲོ་དགོས་ནི། ད་དེ་མོ་ཟིག་ནི་རེད། དོ་ཚིགས་གི་ལོ་འདི་གླང་རེད། གླང་ཡིན་ན་འདིའི་ཁུར་གི་ལོ་བདུད་དེ་གང་རེད་ཟེར་བཏང་ན། ལུག་ཡིན་དགོས་ནི་རེད། ལུག་རེད། དེ་ན་ད་ལོ་ཨ་ཆོ་གི་ལུག་འདི་གང་ན་ཡོད་བཏང་ནི་རེད་ཟེར་ན། ད་ཅི། ཤར་སྟོད་སྟག་དང་ཤར་སྨད་ཡི། ཤར་ལྷོ་འབྲུག་ལ་ལྷོ་སྟོད་སྦྲུལ། ལྷོ་སྨད་རྟ་སྟེ། ལྷོ་ནུབ་ལུག་ཟེར་ནི་རེད། ད་ལྷོ་ནུབ་ལུག་ལྷོ་ར་ནུབ་གཉིས་ཀྱི་མཚམས་འདི་ན་ལུག་གི་སྟེང་འདི་ན་ཡོད་ནི་རེད། ད་ལོ་བདུད། དེ་ན་ད་ད་ལོ་གི་དགུ་བདུད་དགུ་རྡོ་ར་འདི་གང་ཕོག་དགོས་གི་ཟེར་ན། འདི་ད་ལུག་ཡོད་ས། ད་འདི་ལྷོ་ནུབ་གཉིས་ཀྱི་མཚམས་འདི། ད་འདི་དགུ་རྡོ་ཡིན་ན་འདི་ཕོག་དགོས་གི། ད་དགུ་རྡོ་ཟེར་གོ་ནོ་འདི། ཕོག་གོ་ནོ་གི་འདི་དགེ་བ་འདྲ་བོ་འདི་ཆི་མོ་ཟིག་ཟེར་ན། ད་ཆོས་ལུགས་ཀྱི་ངོས་ནས་བཤད་ཡོང་ན། ལོ་ཚིགས་ཀྱི་རང་གི་ཁྱིམ་གྱི་ད་འདི་མི་གཙང་བ་གི་འདི་དག་ཐམས་ཅད་ཕྱོགས་གཅིག་ག་བསྡུ་རུབ་ཡེད་ལས་ན། དེ་ནས་འདི་29་གི་ཉིན་དཀར་དེ། ལོ་བདུད་ཀྱི་ཕྱོགས་དེ་ཧ་ར་ཧོན་ན་ད། ལོ་ཚིགས་འདི་བཟློག་པ་ཟིག་གི་གོབ་ཏུ་ཆོད་ལ་ཟིག་ད། གཞུང་ན་དེ་མོ་བཤད་གོ་གི། ད་དེ་ཤེས་ནི་ཟིག་ན་དེའི་ཉིན་དཀར་དེ། ད་བཟློག་པ་ལ་སོགས་པ་རྒྱག་རྒྱུ། བཟློག་པ་ལ་སོགས་པ་འཕེན་རྒྱུ། ད་དེ་མོ་གི་ཁུར་གི་ད་བྱ་བ་མང་ང་ལས་རྒྱུ་གི། དེ་ན་ད་ ཡང་ཆོད་ཆེན་པོ་ཡིན་ནི་དེ་མོ་ཡིན་གོ་གི། དེ་ན་དོ་ཚིགས་གི་དགུ་རྡོ་འཕོ་ས་བོ་དེ་འདི་རེད། དེ་ན་དོ་ཚིགས་གི་ལོ་ལྷ་ཡོད་ས་བོ་དེ་འདི་རེད། དེ་ན་ད་ཐོག་མར་ཨ་ཆོ་ད་གནམ་ལོ་འདི་ཤ་རིགས་ཟེར་ཚེས་1་གི་ནང་རིས་དེ་ད་ལོ་ལྷ་གི་ཕྱོགས་ས་འདི་ས་ད་རང་རང་གི་བཀྲ་ཤིས་པའི་ཚིག་བརྗོད་ཀྱི་འདྲ་མ། འདི་ས་གི་ཕྱོགས་བ་ཡང་སྲིད་ལ་སོགས་པ་གི་ཕར་མཆོད་ཀྱི་འདྲ་མ། དེ་མོ་ཡིན་ན་ད་ཧ་ལས་གོ་ཡང་ཧྲ་གོ་གི། ད་རྟེན་འབྲེལ་གི་དབང་གི་འཇོག་གི་ནི་དེ་མོ་ཟེར། ད་དེ་ན་འདི་རེ་རེ་བཞིན་དུ་ད་འཁོར་རེ་དེ་ཡོང་ན་ཧར་སྐད་ཡིན་ན་སྟག་གི་ཚེས་དགོས་ནི་རེད། ཧར་སྐད་སྟག་གི་ཚེས་ན་ལོ་ལྷ་འདི་སྟག་གི་ཐོག་ན་ཡོད་གི། ལོ་བདུད་སྤྲེལ་སྤྲེལ་ཟེར་གྱི་རེད། ད་འདི་ལོ་རེ་བཞིན་དུ་འཁོར་རེ་འཇོག་གི་དེ་མོ་ཟེར། ད་འདི་ཆུ་འདི་ལོ་ལྷ་ར་ལོ་བདུད་འདི་ཚོ་ངོས་འཛིན་ཤེས་གི་མེད་ནི་རེད་ཀ། བརྙན་གི་ལམ་ནས་རང་ཅིག་གསལ་བཤད་ཟིག་ག་ཐུང་ཐུང་ཙམ་ཟིག་ཡིན་ནོ། ད་དེ་རེད། ཡང་དེ་མིན་ནས་ད་འདི་ཆེན་པོ་ཆེན་པོ་ཟིག་ཆུ་ག་ཡི་སོང་རེད། ད་དོ་འདི་ད་བརྙན་གི་ལམ་ནས་ཡང་མང་ཆེ་ཤོས་གི་ཅིག་ལྟ་རྒྱུ་མགོ་འཁོར་རྒྱུ་ལ་སོགས་པ་ད་དེ་མོ་ཡོད་ཀྱི་རེད། དེ་ན་ཆུ་ལོ་ལྷ་ར་ལོ་བདུད་ངོས་འཛིན་སུ་ད་དེ་མོ་ཟིག་རེད། དེ་ཧན་དེ་ནས་ཆུ་ད་འདི་ན་ཕྱོགས་གཙང་ཟིག་ངོས་འཛིན་གྱི་ཟིག་ག། ད་ཆུ་འདིའི་འཕྲོ་དེ་ནས་ཆུ་ཕྱོགས་གཙང་ངོས་འཛིན་ཚུལ་དེ་ཅིག་ལྟ། ཡ་དེ་ན་ཆུ་འདིའི་གོང་ནས་ད་སོ་མ་ད་ཕྱོགས་གཙང་ཟེར་རྒྱུ་ཟིག། ལོ་རེ་རེ་གི་ཕྱོགས་གཙང་ཟེར་རྒྱུ་ཟིག་ངོས་འཛིན་གྱི་ཡོད་ནི་རེད་ཟེར་ན། ད་ལྟ་ཆུ་འདིའི་ས་བྲིས་གི་ངོ་གི་ད་དོ་ཚིགས་ཕྱོགས་གཙང་གང་ན་ཡོད་ནི་ན་ད་འདི་ན་རེའུ་མིག་བྲིས་བཞག་གི། དེ་ན་ཆུ་འདིའི་སྟེང་ནས་ངོ་སྤྲོད་ཟེར་ཐུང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 ་ཟིག། ད་དེ་ན་འདི་ས་ན་ཤར་ཕྱོགས་ན་ལྗང་ཁུ། དེ་ནས་ལྷོ་ཕྱོགས་ན་དམར་རོ། ནུབ་ཕྱོགས་ན་དཀར་རོ། བྱང་ཕྱོགས་འདི་སྔོན་པོ་བཞག་གི། མཚམས་བཞི་འདི་སེར་རོ་རེད། ད་འདི་གོང་ནས་ཅི་ལོ་རེའི་བར་སྐབས་12་བཤད་དུས་ད་དོ་ད་ཕྱོགས་བཞི་ར་མཚམས་བཞི་དེ་ངོས་འཛིན་སུ་དེར་ཨ་ན་མ་ན་རེད། ཤར་ཕྱོགས་ཤིང་ཁམས། ལྷོ་ཕྱོགས་མེ་ཁམས། ནུབ་ཕྱོགས་ལྕགས་ཁམས། བྱང་ཕྱོགས་ཆུ་གི་ཁམས། དེ་གི་མཚམས་བཞི་ཡན་ལག་ད་ས་གི་ཁམས་ཡིན། ད་དེ་ཟེར་གོ་ནོ་དེ་རེད། དེ་ན་འདི་ད་ད་ལོ་གི་ཕྱོགས་གཙང་དེ་ཆུ་གང་ན་ཡོད་ནི་རེད་ཟེར་བཏང་ན། ད་ཕྱོགས་གཙང་ད་འདི་ན་སྟོང་བ་ཟིག་ནོ་འདི་ད་ཕྱོགས་གཙང་རེད། ཕྱོགས་གཙང་ཟེར་གོ་ནོ་འདི་ཆི་ཟིག་རེད་ཟེར་བཏང་ན། ད་ཆུ་འདི་ས་བདག་རི་ཀ་མེད་ས་བོ་གི་ཕྱོགས། ད་དེ་མྱིང་ང་ཆུ་ཕྱོགས་གཙང་ཟེར་གོ་གི། དེ་ན་འདི་ས་བདག་འདི་ལ་ད་ས་བདག་སྲིན་ཕུང་ཧ་ཆུ་གོང་མཉེལ་ཟེར་གྱི་ད་དེ་མོ་མང་ང་ཡོད་གི། དེར་ཀ་འདིའི་ནང་ང་བྲིས་བཞག་ནོ་ད་འདིར་ཀ་རེད། ད་ས་བདག་འདི་ཆུ་མེད་ས་བོ་གི་ཕྱོགས་འདིའི་མྱིང་ང་ཆུ་ཕྱོགས་གཙང་དུ་ཟེར་གོ་གི། དེ་ན་ཆུ་ལོ་རེའི་བར་སྐབས་12་བོའི་བཤད་ཡོང་བར་ད་དོ་ཤར་སྟོད་སྟག་དང་ཤར་སྨད་ཡུལ། ཤར་ལྷོ་འབྲུག། ལྷོ་སྟོད་སྦྲུལ་ལ་ལྷོ་སྨད་རྟ། ལྷོ་སྨད་རེད། ལྷོ་སྨད་རྟ། དེ་ནས་ལྷོ་ནུབ་ལུག། ལྷོ་ནུབ་ལུག་ལ་ནུབ་སྟོད་སྤྲེལ་ཟེར་ནི་རེད། དེ་ན་ཆུ་ད་ལོ་གི་ཕྱོགས་གཙང་འདི་གང་ཉིད་ཀྱི་ཐོག་ན་ཡོད་གི་ཟེར་བཏང་ན། ལྷོ་སྟོད་སྦྲུལ་དྲ། དེ་ནས་འདི་ནུབ་སྟོད་སྤྲེལ། ལྷོ་སྟོད་འདི་རེད། ལྷོ་སྟོད་འདི་ན་ཡོད་གི་ན། ལྷོ་སྟོད་ན་ལོ་རེའི་བར་སྐབས་12་གི་ནང་གི་གང་ཡོད་གི་ཟེར་ན། ལྷོ་སྟོད་འདི་ན་སྦྲུལ་ཡོད་གོ་ནི་རེད། སྦྲུལ་ཡོད་གི། དེ་གི་འདི་ནུབ་གི་སྟོད་འདི་ན་གང་ཡོད་གི་ཟེར་བཏང་ན། ནུབ་སྟོད་ན་སྤྲེལ་ཡོད་གི། དེ་ན་ད་ལོ་གི་ཕྱོགས་གཙང་འདི་ནས་ད་ལོ་རེའི་གི་འདི་ལོ་རེའི་བར་སྐབས་12་བ་ཆུ་འདི་ཡི་འཁོར་ཡོད་ནོ། དེའི་ནང་གི་གང་ན་ཡོད་གི་ཟེར་ན། ད་དེ་གཉིས་ཀྱི་སྟེང་དུ་ན་ཡོད་གོ་ནི་རེད། ད་ཚང་མ་གི་ཤེས་དགོས་གི། དེ་ན་ད་འདི་ཕྱོགས་གཙང་ཟེར་གོ་ནོ་གི་འདིའི་ཕྱོགས་འདི་ད་གནམ་ལོ་འདི་ཚུར་ར་ཚེ་ན་རྒྱ་ལོའི་ཚེས་1་གི་ཉིན་དཀར་དེ་རང་རང་འདིའི་ཕྱོགས་ས་ཁུར་གི་སོང་གི་ད་ལས་གོམ་པ་ཆ་རེ་སྲིད། འདིའི་ཕྱོགས་ས་སོང་གི་ད་ལས། དེ་ནས་འདིའི་ཕྱོགས་ས་བཀྲ་ཤིས་པའི་ཚིག་རང་རང་གི་དོན། ད་བཀྲ་ཤིས་བརྒྱད་པ་ལ་སོགས་པའི་བཀྲ་ཤིས་པའི་ཚིག་དུ་མ་ཡང་རང་རང་གི་དོན། དེ་ནས་དེ་ས་ཟས་ཀྱི་ཕུད་ལ་སོགས་པ་མཆོད། ལོ་དེའི་ནང་ང་ད་རང་རང་གི་བྱ་བ་ཆེ་ཆུང་གང་ཟིག་གི་འགོ་རྩོམ་ན་དེ་དག་ཐམས་ཅད་ཡག་པ་ཟིག་ལེགས་འགྲུབ་ཡོང་བའི་ཕྱིར་དུ་སྨོན་ལམ་ལ་སོགས་པ་བརྒྱབ་ན། ད་བོད་འདི་རྟེན་འབྲེལ་གྱི་བདག་པོ་ཡིན་པའི་ཕྱིར་ན། ད་ལོ་དེའི་ནང་རང་རང་གི་བྱ་བ་དེ་ལམ་འགྲོ་ཡག་པ་ཟིག་འཇུག་རྒྱུ་དེ་རྟེན་འབྲེལ་ཡོད་ནི་རེད། ད་དེ་མོ་གསུང་གོ་གི། དེ་གཅིག་རེད། ད་དེ་ཡང་དེ་ནས་ཆུ་ད་འདིར་ཀ་ངེས་པར་ན་ཆེ་མཉམ་འཇོག་དགོས་ས་ཟིག་རེད། དེ་ནི་ད་ཆུ་ཅིག་ལོ་རེ་གི་ནང་ང་ཉེ་ཁར་ཁར་གི་ཡང་ཅིག་བྱ་བ་ཆི་ཟིག་འགོ་བརྩམས་ན་བྱ་བ་དེ་ཡག་པ་ཟིག་ལམ་འགྲོ་མི་ཡོང་བ་དེ་ཡང་ཆི་ཟིག་རེད་ཟེར་བཏང་ན། ད་འདི་ཕྱོགས་གཙང་ར་འདི་མོ་གི་ཕྱོགས་བ་ རང་རང་མ་སོང་། དེ་འཕྲོ་འདི་ན་ཡོད་རྒྱུ་འདི་ཚང་མ་ད་ས་བདག་ཡིན་ནི་རེད། ས་བདག་འདི་ཆོ་གི་ནང་ན་ཡང་ས་བདག་གི་ནང་ན་ཅིག་ཀོ་ལོང་ཕྲག་དོག་ཅན་དེ་འདྲ་ཡང་མང་བོ་ཡོད་ནི་རེད་དེ་ཟེར་གོ་གི། དེ་ན་འདི་མོ་གི་ཕྱོགས་ད་སོང་ན་རང་རང་གི་འདི་མོ་གི་ཕྱོགས་ད་ཉམས་མ་བཞག་ད་ལས་འདི་དག་གི་ཕྱོགས་འགྲོ་རྒྱུ། འདི་དག་གི་ཕྱོགས་ད་གི་བྱ་བ་ཆི་ཟིག་གི་འགོ་རྩོམ་ན་འདི་རིགས་ཀྱི་ཕྱོགས་འདི་ཚོ་ཉམས་མ་བཞག་ད་ལས་འགོ་བརྩམས་ན་ཡང་དེ་བཀྲ་མ་ཤིས་པ་གི་ད་ལོ་རེ་གི་ནང་རང་རང་གི་བྱ་བ་རིགས་ག་ར་དེ་ལམ་འགྲོ་ར་དེ་ཡག་པ་མི་ཡོང་རྒྱུ་དེ་མོ་ཡོད་ནི་རེད། དེའི་རྐྱེན་འདྲ་དེ་མོ་ར་ཡིན་ནི་རེད་གསུང་གོ་གི། དེ་ན་ད་ཁྱོད་ལོ་ཚིགས་གི་ནང་རང་རང་གི་ཕྱོགས་གཙང་དེ་གང་ན་ཡོད་གི་དེ་དང་། དེ་གི་ད་ཕྱོགས་གཙང་འདི་རིགས་ཀྱི་ཕྱོགས་ད་རང་རང་གི་བྱ་བ་ཆེ་ཆུང་གང་ཟིག་གི་འགོ་རྩོམ་ན་ཕྱོགས་གཙང་འདིའི་ཕྱོགས་ས་འཁོར་རེ་ད་ལས་ཐོག་མར་བྱ་བ་དེ་འགོ་རྩོམ་རྒྱུ་དེ་གལ་ཆེན་པོ་རེད་དེ་ཟེར་གོ། ད་གཏེར་ཟིག་སྦ་ན་ཆོག་གི། ཁྱིམ་གསར་ཟིག་འཛིན་ན་ཆོག་གི། ཞིང་ཟིག་རྨོ་ན་ཆོག་གི། གང་དང་གང་ཡིན་ན་ད་བྱ་བ་ཆེ་ཆུང་གང་དང་གང་ཡིན་ན་དེའི་འགོ་དེ་ཐོག་མར་ཕྱོགས་གཙང་ཡོད་ས་དེ་ས་ལྟ་ལས་ད་ལས་འགོ་རྩོམ་རྒྱུ་དེ་གལ་ཆེན་པོ་རེད་ཟེར། ད་དེ་མོ་གསུང་གོ་གི། དེ་ན་ཁྱོད་ཆེ་ཆུང་ད་སུ་དང་སུ་ཡིན་ན་གཞོན་སྐྱེས་རྣམ་པ་ཡིན་ན་སུ་དང་སུ་ཡིན་ན་ཨ་ཆོ་ཡབ་མེས་གོང་མ་གི་རང་རྐང་ནས་བརྒྱུད་ནོ་གི་ད་གསེར་ལས་ལྷག་ནོ་གི་འདི་མོ་གི་ཅིག་རིན་ཐང་བྲལ་བའི་ད་འདི་ཨ་ཆོ་ས་བྲིས་ཟེར་རྒྱུ་མེད་གི། ད་འདི་མོ་ལྟ་སྟངས་འདིར་ག་ཚོ་ཚང་མ་གི་ཅིག་ཉམས་ཟིག་བཞག་ལོ་རེ་བཞིན་དུ་རང་རང་གི་ལི་ཐོ་འདི་མོ་རེ་ཉོས། ད་ལོ་གི་ཕྱོགས་གཙང་དེ་གང་ན་ཡོད་གི། ལོ་ལ་དེ་གང་ན་ཡོད་གི། རང་རང་གི་ཅིག་ད་ད་ལོ་གི་གནམ་ལོ་འདི་ནང་ཁིར་གེ་ད་གི་ཆར་ཆུ་ཆི་མོ་རེད། མྱི་ར་འདི་ཡང་ན་ཚ་ཡོད་ཁ་མེད་གི། འབྲུ་རིགས་ར་འདི་ཁིར་གེ་ད་གི་སྐྱེ་འཕེལ་དེ་ཡང་ཆི་མོ་རེད། འདི་མོ་གི་ཕྱོགས་འདི་ཆོ་ས་བྲིས་གི་ནང་འདི་ན་གསལ་བོ་དོག་གི་ཡོད་དེ་གི་བཤད་ལས་བཞག་ནི་རེད། ད་འདི་རུ་ག་ཚོ་གཞོན་སྐྱེས་རིགས་ག་ར་འདི་ཚང་མ་གི་ཅིག་ཉམས་ཟིག་བཞག་ཡིན། འདི་རུ་ག་ཅིག་རང་གི་རིག་གནས་འདི་བདག་སྐྱོང་ཡག་པོ་ཟིག་བྱེད་རྒྱུ་དེ་གལ་ཆེན་པོ་རེད་ཟེར་ཅིག་ཞུ་རྒྱུ་དེ་ཡིན། ད་དེ་ཡང་འདི་ནི་འདི་ད་ལོ་གི་ལོ་འདི་ན་ཅིག་ཕྱོགས་གཙང་ཤེས་གི་མེད་ནི་རིགས་ག་ར། ལོ་ལྷ་ཤེས་གི་མེད་ནི་དེ་གི་དགུ་རྡོ་ར་འདི་གང་འཕོ་རྒྱུ་དེ་ཤེས་གི་མེད་ནི་རིགས་ག་དེར་ག་ངས་འདི་གི་བརྙན་གི་ལམ་འདི་ནས་རང་ཅིག་རགས་བསྡུས་ཙམ་ཟིག་དེ་གི་མཚམས་སྦྱོར་ཡིན་ནོ་དེ་ཡིན། ད་འདི་ཁྱེད་རྣམ་པ་ཕན་ཟིག་ཐོགས་ནོ་གི་སྨོན་ལམ་འདེབས་ཟེར་རྒྱུ་དེ་གཅིག་དང་། དེ་ནས་འདི་གནམ་ལོ་ད་གསར་བ་འདི་ཟེར་ར་ད་ཚེས་ན་འདིའི་ནང་དུ་ཁྱེད་རྣམ་པ་གི་ད་ལུས་ལ་ན་ཚ་མེད། སེམས་ལ་སྡུག་བསྔལ་མི་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ།